ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ཉེ་ཆར་གཞས་པ་དང་ཝང་ཧུང་ཟེར་ཕར་ཚུར་ཟེར་རེས་རེ་ཞིག་ཐུག་འདུག་ག་ཕྱི་ལོགས་དུ་བ་ཇ་འཐུང་ག་འགྲོ་དུས་སྐད་ཆ་མང་པོ་ཅིག་གོ་གི། དེ་འདི་ད་སོ་སོ་རང་ཉིད་ངོས་ནས་ཆ་བཞག་པ་ཡིན་ན་ནམ་རྒྱུན་ཏོའུ་ཡིན་ཏེ་མི་ག་རེ་ལབ་གི་འདུག་མི་ག་རེ་ཟེར་གི་འདུག་ལྟ་ཡག་གི་གོམས་གཤིས་ལུགས་སྲོལ་དེ་འདྲས་མེད་ལ་ལྟ་ཡག་གི་དུས་ཚོད་ཡོད་མ་རེད། ད་ཅིག་དྲ་བའི་ནང་དུ་མ་མིང་ཏིག་ཙི་ཏིག་ཙི་ཡོད་ཀྱོག་དེ་ཚོ་འཛོམས་འཛོམས་ཀོག་ཀོག་བྱེད་དུས་བཀྲ་ཤིས་ལྷ་མོ་འདུག་གས་ཡོད་མ་རེད། འཕག་འཚག་ཞེ་དྲག་རྒྱག་གི་མེད། ཁ་ཁ་དེ་སོ་སོའི་འཚོ་བ་སོ་སོ་སྐྱེལ། ཉམ་ཆུང་གི་འཚོ་བ། ད་མི་ལ་རོགས་པ་བྱེད་ཐུབ་ན་བྱས། དེ་མིན་གྱི་སྤོར་མ་བཙུམ་བྱས་བསྡད་ཀྱི་ཡོད། ད་ཡིན་ནའི་ད་རེས་སོ་སོ་ཧྥེན་སི་ཁྲི་17་མ་ཟིན་ཙམ་ཅིག་གི་ཝང་ཧུང་ཆུང་ཆུང་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན་དེ་ནས་མར་བལྟས་པ་ཡིན་རེད་བ། སུས་ག་རེ་ལབ་ཀྱི་འདུག་སུས་ག་རེ་བྱེད་ཀྱི་འདུག་ལྟ་བའི་བརྒྱུད་རིམ་ནང་ལོགས་ལ་ཡིན་ན། ད་ཡག་ཤོས་ཞུ་ན་ང་རང་ཚོ་ཚང་མ་ལོ་བོད་རིགས་ཀྱི་སྤུན་ཟླ། བོད་ཆོས་ལྡན་ཞིང་ཁམས་བྱམས་དང་སྙིང་རྗེ་ཡོད་པ། ལས་དང་རྒྱུ་འབྲས་ཡོད་པ། ས་ཆ་སྐྱིད་པོ་དེ་འདྲའི་ཅིག་ལ་སྐྱེ་དུས་ཙམ་པ་ཕར་ཚུར་རྡོག་རྩ་གཅིག་སྒྲིལ་གཅིག་གིས་གཅིག་ལ་རོགས་པ་མ་བྱུང་ནས་གནོད་མ་སྐྱེལ་བ་བྱས་རེད་བ། འཆམ་མཐུན་བྱས། ནང་བཀྲ་ཤིས་ན་ཕྱི་དོན་འགྲུབ། དེའི་ངང་ནས་ས་ག་ཟླ་བ་བྱས་ལབ་རེས་བྱེད་མ་དགོས་ན་ཡག་ཤོས་བྱས་རེད་བ། ད་ལབ་རེས་བྱས་པ་ཡིན་ན་ཁ་ཤས་ཀྱིས་ཨ་མཆོག་ལ་དྲོ་པོ་དེ་འདྲ་བཤད་ཀྱི་འདུག་ག་གང་ག་ལོག་ལ་ཟེར་གྱི་མེད་ད། ཝང་ཧུང་ནང་ལ་ཝང་ཧུང་ཡོད་རེད། ང་ཚོ་གི་ད་ཅིག་མིག་དཔེ་ལྟ་ས་སློབ་སྦྱོང་བྱེད་ས། གཞས་པའི་ནང་ལ་གཞས་པ་ཡོད་རེད། རྩེ་གྲ་དེ་འདྲ་རེད་བ། ང་ཚོ་གི་ད་ཅིག་གདེང་འཇོག་བྱེད་ས། ཡིན་ནའི་ལས་ཉུང་ཤས་ཅིག་རེད་བ། དེ་ད་དེ་ནས་མ་ཅིག་ཞབས་འདྲེན་ཞུ་མཁན་རེད་ཟེར་མཁན་ཅིག་ལ་ཟེར་གྱི་ཡོད། རེད་རེད། ད་ཡག་ག་ལ་ཡག་ག་ཡོད་རེད། སྡུག་ག་ལ་སྡུག་ག་ཡོད་རེད། བ་ཕྱུགས་གཅིག་གི་ཞིང་ཁ་ཟས་བྱས་བ་མོ་ཡོངས་ཀྱི་འགྲོ་ལམ་བཀག་སྐད་ཆ་དེ་འདྲ་ཅིག་ཡོད་རེད་བ། ཚང་མ་ལོག་ལ་ཟེར་གྱི་མེད་ཟེར། སྐད་ཆ་དེ་རྩེ་གྲ་རེད། ད་སོ་སོ་རང་ཉིད་ངོས་ནས་ཆ་བཞག་ན་ནམ་རྒྱུན་ཅིག་རྟག་པར་ནད་པ་ལ་རོགས་པ་བྱེད་མཁན་ཅིག་གི་ངོས་ནས་ཆ་བཞག་ན་རེད་བ། སྐད་ཆ་མི་རེ་གཅིག་རེ་གཉིས་ཅིག་གི་སྐད་ཆ་ལ་རྣ་བ་ཅིས་ཕྱིན་མ་བྱུང་། ད་ང་རང་ཚོ་རིག་གནས་མེད་པ་ཁ་ནས་གང་ཐོན་བཤད་མཁན་གྱི་མི་གཅིག་གཉིས་ཅིག་འདུག་ག་འོ་ཡ། ཁ་ནས་གང་བྱུང་མ་ཉུང་ཉ་དང་ཉུང་མ་གང་ག་སྤྲད་པ་ཡིན་ན་བའི་ཁྲིམས་ཀྱི་འགན་འཁྱེར་བར་ད་དེ་དུས་དོན་ཚན་གྱི་ཕན་ཐོགས་མ་རེད་ད། དོན་ཚན་ཆེད་དུ་ག་རེ་མ་གང་བྱུང་མ་བྱུང་མ་ལབ་མ་གཏོགས་གོ་ཐུང་ན་སྦྱིན་པ་ཤོར་དགོས་བཟོས་ཡོང་། ནད་པ་ལ་རོགས་པ་བྱས་བྱས་སོ་སོའི་སྤོ་སྤོ་ཀྱང་ཕྱུག་པོ་བཟོ་གི་ཟེར་མཁན་ཁོ་ཚོ། ཡང་རེ་གཅིག་རེ་གཉིས་ཅིག་འདུག་ག་དེ་ཡིན་དུས་ད་བཀྲ་ཤིས་ལྷ་མོས་དེ་རིང་དེ་ནས་མ་ནད་པ་ལ་རོགས་པ་བྱེད་སྟངས་བྱེད་ལུགས་ཀྱི་སྐོར་ཅིག་བཤད་ཀྱི་ཡིན་རེད་བ། ད་ང་ལ་ཆ་བཞག་པ་ཡིན་ན་ནད་པ་ལ་རོགས་པ་བྱེད་དུས་ནད་པ་ག་པར་ཏོག་འཚོལ་ག་ཕྱིན། རེད་བ། ད་ལྟ་བ་ཅིག་གི་འབྲི་པོ་བྱས་བྱས་སོ་སོའི་ཨང་གྲངས་དེ་ཚོ་བཞག་མི་ནས་སློང་དེ་འདྲས་རྩ་བ་ཉིད་ནས་བྱེད་ཀྱི་མེད། འོ་ད་ནད་པ་མང་ཆེ་ཅིག་ངའི་ནང་གི་དགོང་དྲོ་ལ་ཡོང་གི་རེད། ཞུ་བ་འཐེན་གྱི་རེད། པུས་མོ་བཙུགས་ཀྱི་རེད། ངུ་གི་རེད། ད་ང་རང་ཚོ་མི་སུ་ཡིན་ནའི་ལས་འུ་མ་ཐུག་པ་ཡིན་ན་མིག་ཆུ་དེ་ཐོན་ས་རེད་པས། ང་ནི་ཐོན་ས་མ་རེད། དེ་འདུག་ཡ་ང་གི་སྙིང་རྗེ་གི། ད་ཧྥེན་སི་མང་པོ་དེ་བེད་སྤྱད་བྱས་ངས་ནད་པ་དེ་ཚོ་ལ་ཏིག་ཙམ་ཕན་ན་བསམ་གི་མ་གཏོགས་ང་ཧྥེན་སི་ཁྲི་17་གི་ནང་ལོགས་ངས་ཚོང་རྒྱག་གི་མེད། ངས་ཕི་གེ་རྒྱག་གི་མེད། ཧྥེན་སི་ཚང་མས་ཧ་གོ་གི་རེད་པ། ད་ངས་ད་བར་དུ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་རེད་པ། དེ་ཡིན་དུས་ཙམ་པ་ལས་ཀ་བྱེད་དུས་ཙམ་པ་ཁ་ཐུག་ནད་པ་ཁོ་རང་གི་ག་པར་ཨང་གྲངས་བཞག་གི་ཡོད་འདྲི་འདུག་ཁ་ཐུག་ཁོ་ཚོ་དང་འབྲེལ་བ་བྱེད་རོགས་ཟེར། ལས་ཀ་གཙང་མ་རེད་པ། སོ་སོ་རང་ཉིད་ཀྱི་ཞོགས་སྔ་ལངས་དགོང་ཕྱི་ཉལ་བྱེད་མཁན་གྱི་དངུལ་བསགས་བྱེད་མཁན་དེ་ནས་སྒོར་མོ་2000 3000་ནད་པ་སུ་འདྲ་ཅིག་ཡིན་ན་སྟེར་གྱི་ཡོད། དེ་སྟེར་ཡག་གི་རྒྱུ་མཚན་དེ་ང་རྒྱུ་ཡོད་ཟེར་གྱི་མེད། ངས་ཁྱེད་རང་ཚོ་ལ་ངོམ་གྱི་མེད། ངས་དེ་ནས་མ་ཅིག་ད་འཁྲབ་བཞག་མཁན་དེ་འདྲ་རྩ་བ་ཉིད་ནས་མེད། ད་སོ་སོ་རང་ཉིད་ཀྱི་དོན་དག་ར་ཅིག་བྱས་པ་ཡིན་ན། ད་ང་དང་ང་འདྲ་བའི་རེད་པ། ད་འཚོ་བའི་ཐོག་ལ་ཅིག་ཟས་གོས་སྡོད་གསུམ་ལ་སེམས་ཁྲལ་མེད་པ་ཁོ་ཚོས་མིག་དཔེ་ཆུང་ཆུང་ཅིག་ང་ལ་བལྟས་བྱས་བྱམས་དང་སྙིང་རྗེས་གཟིགས་བྱས་ཆུ་ཐིགས་བསགས་པའི་རྒྱ་མཚོ་ནང་བཞིན་གྱི་རོགས་པ་ཏིག་ཙམ་བྱས་དེ་འདྲས་ཅིག་བྱེད་རོགས་ཟེར་ཡག་གི་ཆེད་དུ་ཡིན། ད་དཔེ་ཐོག་ཡིན་ན་འདུག་སེ་བྱས་ལས་ཀ་གཙང་མ་རྐྱང་རྐྱང་བྱས་བྱས་ཡོང་མཁན་ཡིན། ད་ང་རང་ཚོ་གྲོང་གསེབ་ཡིན་ནའི་རེད། འབྲོག་པའི་ཁུལ་དུ་བ་རེ་ཙམ་གཉིས་ཙམ་གྱི་སྐད་འཕྲིན་དེ་བཅག་ཤེས་ཀྱི་མི་འདུག་ཟེར་སྒོར་མོ་20་50་ཙམ་དེ་འདྲས་བསྐུར་ཡོང་གི། ཁ་ཐུག་ཕར་བསྐུར་གི་ཡོད། ང་ལ་ཆ་བཞག་པ་ཡིན་ན་དངུལ་བསགས་ཡག་གི་ཅིག་ཐབས་ཤེས་ཟེར་ནའི་རེད། འཇོན་ཐང་ཟེར་ནའི་རེད། མང་པོ་ཡོད། གཞས་བཏང་ཤེས་ཀྱི་ཡོད། ད་ལོ་2025་ལོ་ལ་བུ་མོ་བསོད་ནམས་པ་ཚོ་ཟེར་བཏང་པ་ཡིན། ཧ་ལམ་བོད་ཡོངས་ལ་སྐད་གྲགས་ཆོད་སོང་། མི་ལྟ་མཁན་དེ་ཡིན་ན་པོ་ཧྥང་ལེང་ཟེར་བ་ལྟ་མཁན་དེ་བརྙན་ཐུང་དེ་ལ་ཁྲི་200་ལྷག་ཙམ་ཞིག་ཡོད། ད་ལྟ་དོན་ཚན་ཁྲི་7་མ་ཟིན་ཙམ་ཞིག་ཡོད། ང་རང་ཚོ་བརྙན་ཐུང་དེ་ངས་རྒྱབ་ལོགས་ཀྱི་དང་པོ་དེ་ཡིན། བརྙན་ཐུང་དང་པོ་དེ་ཁྱེད་རང་ཚོ་ཚང་མ་ལ་ལྟོས་ཨ། ག་ས་ག་ལ་གཞས་བཏང་ག་ཤོག་ཟེར། དགོང་མོ་གཅིག་ལ་5000 6000 7000་སྤྲད་འོ་ཟེར་གི། འགྲོ་གི་མེད། འཚོ་བ་འགྲིག་ཐག་ཆོད་འདུག་ག་ཚོང་རྒྱག་གི་ཡོད། དེ་མིན་གྱི་དངུལ་བསགས་ཡག་གི་ཐབས་ཤེས་མང་པོ་ཤེས་ཀྱི་ཡོད། སྔོན་མ་ནས་ད་འཚོ་བ་སྐྱོ་པོ་བྱས་ཡོང་ཙང་ལས་ཀ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཇུ་ཤ་བའི་བཟོ་ཞིག་ཡོད། ཉམ་ཐག་ནད་པའི་དངུལ་དེ་ཚོ་ཟ་དགོས་ཡ་མི་འདུག་ང་ཟ་རྒྱབ་མ་སོང་། འོ་ཡ། འོ་གཅིག་དེ་ཡིན་རེད་བ། གཉིས་ནས་ཆ་བཞག་པ་ཡིན་ན། མི་དེ་ཚོའི་ཆ་ལ་ག་རེ་ཟེར་གྱི་ཡོད་ཟེར་ན། ཝང་ཧུང་ཚང་མ་ལོ་བཙོང་ཡག་གི་ཅ་ལག་དེ་ཚོ་རྒྱ་ནག་ནས་སྒོར་མོ་གཅིག་གཉིས་བྱས་ད་བ་མི་སེར་ལ་མགོ་སྐོར་གཏོང་གི་ཡོད་རེད་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་ཝང་ཧུང་ཅ་ལག་བཙོང་མཁན་ཁྲི་ཕྲག་སྟོང་ཕྲག་མང་པོ་ཡོད་རེད་བ། ད་དེ་ཚོ་ད་ང་ཚང་མ་ལ་ཇུས་གཏོགས་བྱེད་ཀྱི་མེད། ད་ང་རང་རང་ཉིད་ངོས་ནས་ཆ་བཞག་ན་རེད་བ། ཅ་ལག་དེ་ཚོ་ཡིན་ན་མི་ལ་ཉོས་ད་ཟེར་ལབ་མ་མྱོང་རེད་བ། མི་རྫུན་མ་བྱས་མིའི་གདོང་འཕྲོ་བརླག་བཏང་ཤེས་རྒྱུ་དེ་འདྲ་མེད། ད་བར་དུ་ནས་ཅ་ལག་ཡག་པོ་འདུག་ཟེར་ཡང་ཀོ་སྐྱ་ཀོ་ཉོ་མཁན་རྐྱང་རྐྱང་ཡིན། ཅ་ལག་ཚར་མ་རེད་བཙོང་གི་མེད། བུ་རུ་ད་ཡ་ཅི་ད་བུ་མོའི་པོ་ཏྲ་ཅི་མ་གཏོགས། ཅ་ལག་རྫུན་མ་ཡིན་དང་ངོ་མ་ཡིན། ཁྱེད་རང་ཚོ་སྤོར་དེ་བཙུམ་བྱས་བསྡད་ན་ཡག་པོ་ཡོད་རེད། ད་ང་རང་ཚོ་མི་གཅིག་གཉིས་ཅིག་ལ་ཟེར་གྱི་ཡོད་ད། དེ་ང་རང་ཚོ་སྒོ་ལྕགས་ཧྲེ་ཀྲང་ཅན་ཏུའུ་ཇུས་ཅ་ལག་དེ་ལ་ཞིབ་བཤེར་བྱེད་མཁན་ཡོད་རེད། དེ་རྫུན་མ་རེད་དོ་མེད་དོ། དེ་མིའི་གདོང་ལ་བྱུག་ཡ་འདུག་གས། དེ་དུས་ཚོད་ཡོད་དོ་མེད་དོ། ང་ཚོ་ཉི་མ་ལྔ་ཙམ་དྲུག་ཙམ་ན་ཐེངས་མ་རེ་རེ་ཡོང་གི་རེད། ལྟ་གི་རེད་དེ། འོ་ཡ་སྐད་ཆ་འདྲ་མི་འདྲ་མ་ཤོད་མ་གཏོགས། ཅ་ལག་བཙོང་བའི་བརྒྱུད་རིམ་ནང་ལོགས་ལ་ག་རེ་ཟེར་སོང་ན། ཁོ་རང་ཚོ་ལ་ཕན་ཐོགས་ཅིག་བྱས་རེད་པ། ང་ཚོ་ལ་ཡོང་འབབ་ཏིག་ཙམ་བྱས། ང་ཚོ་ལ་བཙོང་ཡས་ཡོད་པ་བྱས་ཅ་ལག་དེ། འདུག་སེ་བྱས་བཙོང་གི་ཡོད་རེད་པ། ད་དེང་སང་དྲ་ལམ་གྱི་ཚོང་ཟེར་དུས་ཙམ་པ། སོ་སོའི་འཇོན་ཐང་རེད། སོ་སོ་ལ་ཅིག་ཟ་ག་ཡོད་པ་རེད་པ། དེ་ཡིན་དུས་ཆགས་སྡང་དང་ཞེ་སྡང་དེ་མི་ཡར་རྒྱས་ཏིག་ཙམ་འགྲོ་གི་མི་དེ་ལ་ཏིག་ཙམ་བྱུང་ཤག་བསམ་པ་ད་ལམ་སང་ཆགས་སྡང་ཞེ་སྡང་མ་བྱས་པ་བྱས། བསམ་བློ་འཁྱེར་ཕྱོགས་དེ་འདྲས་ཅིག་དང་ཁྱེད་རང་ཚོ་གི་ལབ་སྟངས་དེ་འདྲས་ཅིག་བྱས་ཙང་། དེ་ནི་ང་རང་ཚོ་སོ་དེ་དཔྲལ་ཀོག་ཡོད་ནས་བཞག་སའི་སྐུ་མདུན་མེད་རེད་པ། ཕོ་ཁ་དེ་འཇུ་གི་ཡོད་མ་རེད། རང་ལ་དེ་ཡོང་གི་ཡོད་མ་རེད། བསོད་ནམས་དེ་ཟ་ག་ཡ་དེ་ཡོད་མ་རེད། འོ་ཡ་མི་དང་མི་མི་འདྲ་དེ་འདྲས་རེད། ངའི་ངོས་ནས་ཆ་བཞག་ན་སོ་སོ་ལ་བྱུང་བ་དེ་མི་ལ་དགོས་རེད་བསམ་བསམ་བློ་དེ་རྐྱང་རྐྱང་བཏང་བྱས་འགྲོ་གི་ཡོད། ཆགས་སྡང་ཞེ་སྡང་མ་བྱས་བྱས་ངས་ཅིག་ངོས་ནས་མིའི་ཅིག་རྫུན་མ་རེད་ཟེར་དགོས་མེད་ལ་ཚར་མར་བཙོང་དགོས་མེད། ངས་དེ་བཙོང་ད་ས་ག་ས་ག་ལ་མི་འཚོལ་ག་ཅིག་ཝང་ཧུང་འཚོལ་ག་ཅིག་བཙོང་ད་ས་རྩ་བ་ཉིད་ནས་ཟེར་མ་མྱོང་། ཨ་ཅག་རང་གིས་ཅིག་བཙོང་གི་ཡིན་ཟེར་བས་དེ་འཚང་ཁ་ཤིག་ཤིག་རེད། ད་ང་དེ་འདྲ་ཡི་སེ་ཤིང་ལྟ་ཡག་གི་དུས་ཚོད་ཡང་མི་འདུག་ད་ང་རའི་ངོས་ནས་ཆ་བཞག་ན་རྫུན་གཏད་ཁག་བརྒྱད་ཙམ་ཅིག་ཡོད། དེ་མ་གཏོགས་ཀྱི་ད་གང་བྱུང་མ་བྱུང་གི་20་ཙམ་30་ཙམ་འདྲ་ག་ས་གར་སྤྲད་མི་ལ་བཙོང་ད་ཟེར་དགོས་ཡ་ཅི་ཡང་མེད། སོ་སོ་ཟ་ག་ཡོད་པ་ཡིན་ནའི་རེད། ད་སོ་སོ་བསམ་བློ་བཏང་ཕྱོགས་དེ་ནམ་མཁའི་བླ་མ་དཀོན་མཆོག་གཟིགས་ཀྱི་ཡོད་མེད་འགྲོ། ལམ་འགྲོ་རྒྱུག་ཐག་ཆོད་ཡོད། ཡོད་པ་ཡིན་ནའི་ལས་ང་ཡོད་ཕར་ཚུར་ངོམ་སོ་བཏང་ཡིན་འདྲ་རྩ་བ་ཉིད་ནས་ད་ཡོད་རེད་དེ་འདྲས་བྱེད་ཀྱི་མེད། ཡོད་ཟེར་གྱི་མེད། ཡོད་དང་མེད་སོ་སོས་ཧ་གོ་གི་རེད། ངོམ་སོ་སྐྱབས་གཅིག་བྱས་ན་འཇིག་རྟེན་གྱི་རྒྱུ་དེ་ཕར་འགྲོ་ཚུར་འགྲོ་རེད། སོ་སོ་ཤི་འགྲོ་དུས་རྒྱུ་དེ་ག་ཁྱེར་འགྲོ་ཡ་ཡོད་མ་རེད་པ། ཕར་ཚུར་སྐོར་ར་རྒྱབ་བྱས་འགྲོ་གི་རེད། སོ་སོའི་ཡིན་གལ་སེམས་ཀྱི་མི་འདུག་བྱས་ཙང་ཡོད་རེད་དེ་འདྲས་བྱེད་ཀྱི་མེད། གལ་ངོམ་སོ་ཡང་རྒྱག་གི་མེད་མི་ལ། གཙོ་བོ་དེ་དེ་ཡིན། དེ་ནས་རྣམ་པ་ལྷན་རྒྱས་ཀྱི་དུས་དང་རྣམ་པ་ཀུན་ཏུ་ད་ང་ལ་ཡིད་ཆེས་རྒྱབ་སྐྱོར་གནང་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན་ལ། དེ་ནས་ཚང་མ་ལོ་ཡག་ཐོག་ཡག་རྩིས་ད་བྱུང་ན་ང་རང་ཚོ་ཕར་ཚུར་ཟེར་རེས་བྱེད་མ་དགོས་ན་རྩེ་གྲ་རེད། ཚང་མ་ལོ་བཀའ་དྲིན་ཆེ། ཕ་མ་མེད། ཨོ། པ་ཕ་མ་གཉིས་ཀ་ཡོད་མ་རེད་པས། ལོ་མེད་བྱས་བྱས་ད་ལོ་10་རང་ཕྱིན་སོང་། ལགས་སོ། ཨ་ཅག་ཨ་ཅག་དགོངས་པ་ཚོམས་དེ། སུན་པོ་བཟོས་ན་ཡོང་འདུག་པས་ལ། ང་དེའི་དྲ་བའི་ཐོག་ལ་དེ་འདྲ་བྱས་ཇ་དམ་ཕར་སྤྲད་ཨ་ནི། མི་ངོ་མ་ཤེས་རྒྱུ་ནང་ལ་ཁ་ལག་ཟ་ག་འགྲོ་མཁན་དེ་རེད་པ་ལ། ལོ། དེ་ངའི་ཨང་གྲངས་དེ་འདྲ་རེད་ལ། ལོ། དེ་འདྲ་མང་པོ་ཕྱིན་པས། ཨོ་ལོ། ཨ་ནི་དེ་ཇ་དམ་དེ་ཁྱེད་རང་ཕར་སྤྲད་ཁྱེད་རང་ནང་ཁ་ལག་ཟ་ག་བྱས་ཁྱེད་རང་ཞལ་ལག་ཟ་གི་ཡོད་ན་དགོངས་དག་ཟ་གི་ཡོད་ལེ། ཡ། ང་ལས་ཡག་པོ་འདྲ་ཕུལ་ཡས་མེད། གལ་ཆེ་མི་འདུག་ལ། ཡག་པོ་དགོས་མ་རེད་ལ། ད་དེ་འདྲ་སྟབས་བདེ་ཕྱིན་ཕར་ཕྱིན་ཞོར་ལ་ཡ་ཅི་འགྲོ་མི་འགྲོ་རེ་བྱས་བྱས་འདི་བ། ལགས་སེ། ཨ་ནི་ནང་ལ་ཡ་ཅོག་ཙེ་ར་ཅིག་བཟོ་རྩིས་བྱས་བྱས་དེ། ཡོང་བ་ཡོང་བ་ལ་ཇ་ཐོ་ཅི་ན། ཁྱེད་རང་ནང་ཐིང་འདི་ལ། ལགས་སེ། ལགས་སེ། ཐོ་ཅི་ཐོ་ཅི་ཨ་ཅག་ཇ་ཚ་བར་ཤོག་ལགས་སེ་ཐོ་ཅི། ལགས་སེ། ཨ་ཅག་ཁྱེད་རང་བཞུགས་གནང་འདི་ལ། ལགས་སེ་ལགས། དེ་ཁང་པ་དང་ད་དེ་ཚོ་ཁྱེད་རང་སོ་སོས་ཉོས་བཞག་ཉོས་རེད་པས། ག་པར་ཡོད་རེད་པས། དེ་འདྲ་སོ་སོ་ཉོས་ཆ་མཁན་དེ་འདྲ་མེད་ལ། ཨོ། ཁང་གླ་ཡང་ཉོས་རེད་པས། ཨོ་ལ་ཁང་གླ་ཡས་དེ་ཀྱོ་ཡིན། ཨོ་ལགས་སོ་ལགས་སོ། ཁང་པའི་ནང་མང་ཆེ་ད་དུ་ཚོ་ཁང་བདག་རེད་ལ། ཨོ་ལགས་སོ་ལགས་སོ། ཁང་གླ་ཟླ་བ་གཅིག་ག་ཚོད་ཟེར་བས། སྒོར་600་རེད་ལ། 600། ཨོ། ཨ་ཅག་ཕྱག་ལས་དང་དེ་འདྲ་ཐེབས་མེད་པས་ལ། ད་ལྟ་ཡིན་ཞིང་ཡང་ཁོ་ག་རེ། ཆུ་ཚོད་ད་བྱས་པའི་ནས་ལས་ལས་ད་བྱེད་ཡ་མ་རེད་དོ་བ་ལ། དོ་བ། སྤུ་གུ་དང་དེ་འདྲ་ཡོད་རེད་པས་ལ། ཡོད་ལ། ཨོ་ལ། སྤུ་གུ་ད་ལྟ་བུ་བཅོལ་ཁང་ཀྲུང་པང་འགྲོ་མཁན་ཅིག་ཡོད་ལ། ཨོ་ལགས་སོ་ལགས། ཨ་ནི་སྤུ་གུ་ད་སྤུ་གུ་ཕར་ཚུར་སྐྱེལ་དང་མཉམ་དུ་བྱས་ལས་ཀ་ལས་འགྲོ་སྲིད་ཐུབ་མི་འདུག་ལ། ཨོ་རེད་རེད་བྱས་ཙང་། ང་རང་གིས་གཏན་དུ་འགྲོ་ད་དེ་འདྲའི་བཏང་ཤེས་ཀྱི་མེད་ལ། ཨོ། དེ་གི་ངེས་པར་དུ་ཕར་ལས་ཀ་ཅིག་མི་ལྟ་ག་བྱེད་པ་དེ། ཨ་ནི་སྤུ་གུ་མི་ཞུ་གི་ཡ་སྐྱེལ་དགོང་དག་མར་སུས་བྱེད་ཀྱི་ཏྲི་ར་དུ་རུ་ལ་དུས་ཚོད་མཚམས་ར་ཅིག་གི་ལས་ཀ་ཅིག་རག་མི་འདུག་བ། ཨོ་བྱས་ཙང་རེད་རེད། ལས་ཀ་ལ་མ་ཕྱིན་བྱས་ད་རྒྱུན་རིང་པོ་ཕྱིན་སོང་ལ། ཨ་ནི་ག་རེ། ཁྱེད་རང་ལས་ཀ་དང་འདྲ་མ་ཕྱིན་པ་ར་བྱས་འདུག་བྱས་ཨ་ནི། དེ་བྱེད་དུས་ཡོང་འབབ་དང་དེ་འདྲས་ག་འདྲས་ཡོང་གི་རེད་པ། ཨ་ནི་ཡང་མིན་ན་ཁྱེད་རང་ཅོ་དང་ད་ཁོང་ཚོས་ཁྱེར་ཡོང་གི་རེད་པ། ག་འདྲས་རེད། ཁྱེད་རང་ནང་འདུག་བསྡད་ཟེར། སྤུ་གུ་མི་གཉིས་གཅིག་པོ་ཡིན་ལ། སྤུ་གུ་ཁྱེད་རང་གཉིས་གཅིག་པོ། ཨོ་ལགས་སོ། སྤུ་གུ་ཕ་མེད། ཨོ། ཨོ། སྟབས་བདེ་པོ་ཡོད་ན་ག་འདྲ་བྱས་པ་རེད། སྟབས་བདེ་པོ་ཡོད། བཤད་ན། སྤུ་གུ་པ་ཕ་དང་ང་གཉིས་སྤུ་གུ་གྲོད་ཁོག་ནང་བསྡད་དུས་ནས་འབྲེལ་བ་བྱེད་མེད། ཨོ། མ་ལྐོག་འདྲ་སེམས་སྡུག་ཨོ། དེ་ལྐོག་པ་ལ་ནི་སོ་སོའི་སྤུ་གུ་རང་རེད། རེད་རེད་དངོས་གནས་རེད། དེ་སོགས་རེད་པ། རེད་རེད་དངོས་གནས། དེ་དུས་བསམ་བློ་རྒྱ་ཆེན་པོ་དང་དེ་འདྲ་ག་གེ་བཏང་མེད། རེད་རེད་རེད། སྤུ་གུ་དེ་མར་སྐྱེས་བྱས་ང་རའི་གསོས་བསམ་པའི་བསམ་བློ་མེད་བཞིན་ད་ལྟ་ནང་ལྟ་བུའི་གནས་ཚུལ་དེ་འདྲ། རེད་རེད་དངོས་གནས། ལས་ཀ་ལས་འགྲོ་མི་འདུག་འདྲ་བྱིས་པ་བསམ་མ་བྱུང་ལ། རེད་རེད་རེད་དངོས་གནས། བྱས་ཙང་དེ་ཤག་ད་ལོ་ཆུང་ཆུང་དང་ད་དེ་འདྲའི་དངོས་གནས་ད་དཔེ་སྣང་བ་ཅན་མེད་པ་བྱས་ད་དེ་འདྲའི་ཚེ་སྲོག་དང་ད་དེ་འདྲའི་མང་པོ་ཅིག་དངོས་གནས་མེད་པ་བཟོ་ཁག་ནས་ཡོད་རེད་པ་ལ། ཨ་ཅག་རང་གི་ཅོ་དང་ད་ཁོང་ཚོ་མེད་པ་བྱས་ཁྱེད་རང་དང་སྤུ་གུ་གཅིག་པོ་འདུག་བསྡད་བྱས་ནམ་རྒྱུན་ཁྱེད་རང་ནང་མི་པ་ཕ་དང་ཨ་མ་དང་ཁོང་རྣམ་ཚོས་ད་མཚམས་མཚམས་དུ་འཚོ་བའི་ཐོག་ལ་རྒྱབ་སྐྱོར་དང་འདྲ་གང་ཅིའི་ཐོག་ཏིག་ཏིག་རོགས་བྱེད་རེད་པས། འཚོ་བའི་ཁྲོད་དང་ད་དེ་འདྲའི་དཀའ་ངལ་བཟོ་ཡ་ཅིག་འདུག་གས། མེད་ལ། ཙམ་ཡིན། ཨོ། པ་ཕ་མ་གཉིས་ཀ་ཡོད་མ་རེད་པས། ཨང་ལགས། མེད་བྱས་བྱས་ད་ལོ་10་གྲངས་ཕྱིན་སོང་། ནང་ལ་ཡིན་ན་ལས་སྤུན་ཀྱག་རྒན་གཞོན་གཉིས་ཡོད། ཡིན་ན་ལས་ད་སོ་སོ་ཁྱིམ་ཚང་ཟིན་བསྡད་ཡོད་རེད་པ། རེད་རེད་རེད། ཨ་ནི་ཡང་སོ་སོ་སོ་གི་ཆ་རྐྱེན་དེ་ག་ཚོད་ཀྱི་ཁེལ་ཡོད་མ་རེད། བྱས་ཙང་དེ་ང་འདུག་ག་ཁང་གི་ཅིག་འཚོ་བ་ལ་ད་དཀའ་ངལ་ཞེ་པོ་ཅིག་རྒྱུ་ཡ་ད་ག་འདྲ་སོ་ར་དཀའ་ངལ་ཁོ་རེ་ད་དུ་བ་འདི་ཟས་པའི་བཅུད་མེད་ཉལ་བའི་གཉིད་མེད་པ་འདྲ་ཆགས་ཀྱི་ལ། ག་རེ་ཡིན་ཟེར་ཆེན་པ་ཕ་ཡིན་ཟེར་ན་འདྲ་ཨ་མ་ཡིན་ཟེར་ན་འདྲ་དངུལ་བསགས་མཁན་ཡིན་ཟེར་ན་འདྲ་སྤུན་ཉེ་ཡིན་ཟེར་ན་འདྲ་གཅིག་པོ་ལས་ཡོད། རེད་རེད་ད་རེད། ཨ་ནི་ད་འཚོ་བ་དཀའ་ངལ་ཆེ་ཡིན་ན་ལས་དེ་ག་འདྲ་སོ་རེད་པས། སོ་སོས་སོ་སོ་སྡུག་རུས་ར་ཞིག་བྱས་དུས་བསྡད་རྒྱུ་རེད་ཤག་རེད་རེད། རིག་གནས་ཡོད་པའི་འཚོ་བ་ནི་ང་ཚོས་དེ་བྱེད་མ་རེད་པ། ལས་ཀ་ར་ཞིག་དེ་བྱེད་དགོས་བྱས་ན་ལས་རིག་གནས་ཡོད་མ་རེད་པ། རེད་རེད་ད། དུ་སྡུག་རུས་བྱས་བསྡད་རྒྱུ་རེད་ལ། ཁྱེད་ཚོ་མ་རེད་ཡང་དུ་སྡུག་རུས་བྱས་འདྲ་རེ་བྱས་བསྡད་པ་ཡིན་ན་ཡང་དངོས་གནས་སོ་སོ་སོའི་མི་ཉམ་ཆུང་གི་འཚོ་བ་ལ་ཡང་ཉམ་ཆུང་གི་ཁོའི་བདེ་སྐྱིད་དང་ད་ཁོ་ར་ཡ་ཅིག་སྣང་དག་ཡོང་མ་རེད། ཨ་ཅག་རང་ད་ལྟ་ནང་བཞིན་ད་ཅིག་སེམས་ཤུགས་མ་ཆག་བྱས་མི་ཚེ་ལ་ཡང་རེ་བ་དང་ད་མ་འོངས་པ་ལ་ཡང་ཡིད་ཆེས་ཀྱིས་ཁེངས་བྱས་ཅིག་འཚོ་བ་སྐྱེལ་ན་རྗེས་མ་སྤུ་གུ་དང་ཁྱེད་རང་གཉིས་དངོས་གནས་ཡང་ཅིག་འོད་ཟེར་ཅིག་འཕྲོ་གི་རེད་ད། ལགས་སེ། མུ་མཐུད་ཤུགས་རྒྱབ་ན་ད། ལགས་སེ་ཐུགས་རྗེ་གནང་། ཁྱེད་རང་གཉིས་འཚོ་བ་དང་འདྲ་ག་འདྲ་ག་གེ་བརྟེན་ཅིག་བསྡད་ཡོད་རེད་པས། ད་སྤུ་གུ་ཆུང་རེ་རིམ་པ་ལ་ནི་ལས་ཀ་ད་དེ་འདྲའི་ཡོང་གི་མི་འདུག་ལ། ངའི་སྤུ་གུ་དེ་ཡང་ན་ན་ན་ལ་དེ་ངེས་ཅི་ཡོད་ལ། དུ་བ་ཕྱི་ལོགས་ལ་ཁྲིད་ཐུབ་མེད། པས་ནང་ཁོ་ར་རྐྱང་རྐྱང་འཛུལ་བསྡད་པའི་མ་གཞི་ཕྱི་ལོགས་ལྟོ་ད་དེ་འདྲ་བསྡད་པའི་ལམ་སང་ད་ག་ན་ཉིན་གཅིག་ཡིན་ལ། དེ་ནས་གཞུག་གུ་ལ་ད་ངོ་ཤེས་པའི་བརྒྱུད་བྱས་དེ་ནང་ལ་ཡ་གཟུངས་འབྲི་ཡས་ཀྱི་ལས་དེ་འདྲ་ཅིག་རག་བྱུང་། ཨ་ནི་ཆུང་ཆུང་སྐུ་དུས་དེ་ལས་བྱས་ཞེ་དྲག་རེད་མི་འདུག་ད་བུ་བཅོལ་ཁང་ཕྱིན་ནས་ཨ་ནི་ལས་སེ་མར་ཕྱིན་སོང་། ཉིན་མོ་གཅིག་ལ་ཡ་སྒོར་མོ་50་ཙམ་30་ཙམ་འདྲ་བྱས་བྱས་བྱས་ཡོང་མི་ཡིན། ཚད་ངེས་ཚེ་དང་ཕང་ཁྲོས་ཟེར་ཅི་ད་ང་ཚོ་འདུག་ཟེར་རེད་ལ། ནབ་ད་དེ་འདྲ་བྱས་ནས་མི་ཟེར་ན་ཡས་དུ་སི་ཡས་ད་ག་འདྲ་སོགས་རེ་མང་པོ་རེ་ཞིག་ཆགས་སོང་། ཨ་ནི་དུ་བ་ཁྲི་6་ཙམ་དུ་བ་ཆགས་སོང་། ཨ་ནི་ཁྲི་6་དེ་ད་མི་ཡོད་པ་ཅིག་ངོས་ནས་བཤད་ན་གལ་མ་རེད་པ། རེད་རེད་རེད། ད་ངའི་ངོས་ནས་བཤད་ན་དེ་ག་འདྲ་སོགས་རེ་ད་རི་འདྲ་ཡེ་བ་ཁུ་བའི་གི་འདྲ་ཞིག་གི་སེམས་ཁྲལ་འདུག་ལ། རེད་རེད། དངོས་གནས་ཡིན་རྒྱུ་ཅིག་ད་ཁོ་ལྟོ་ཟ་དེ་ཅིག་རེད་དེ་ཡང་མིན་རྒྱུ་ཅིག་ཡིན་ཡང་ཁྲི་6་ལབ་དུས་ཡང་དངོས་གནས་ལོ་ཟླ་དྲུག་བདུན་དཀའ་ལས་རྒྱག་མཁན་རེད་ད། དེ་ཤ་ཡང་དུ་བ་དྲ་བའི་ཐོག་ཡིན་ནའི་རེད། ད་དེ་འདྲའི་ནང་གི་ཨ་མ་མང་པོ་ཅིག་ད་དེ་འདྲའི་ནང་དུ་བ་དེ་དྲ་བའི་ཐོག་དུ་བ་ཅ་ལག་ཙག་ཙིག་བཙོང་ཡ་ཡིན་ནའི་རེད། ད་སྐད་འཕྲིན་རྒྱབ་ལོགས་དེ་འདྲའི་བཞག་དེ་འདྲའི་བཙོང་རེ་བྱས་ཅིག་ཅིག་ཏུ་དེ་འདྲའི་བྱས་བསམ་པའི་སུ་གི་ད་འདྲའི་གླེང་མི་འདུག་བས། དེ་འདྲ་བྱས་བསམ་ར་ཅིག་ཡོད་དེ་ཨ་ནི་སོ་སོ་རིག་གནས་མེད་ཨ་ནི་ག་འདྲ་སོགས་རེ་ཕན་སིས་མེད་བྱས་བྱས་ཡོང་མི་འདུག་ཕ་གི་སློབ་གྲྭའི་མདུན་བུ་བ་ལ་ཡ་ད་ག་འདྲ་སོགས་རེ། དེ་ཁྲོམ་སོགས་ཡ་ཅིག་ཞྭ་ལའི་སྟེང་དེ་འདྲ། འོ་དེ་སུ་ར་ཅིག་སྤུ་གུ་རྐང་སུག་སུ་རེ་ལོག་ཤུག་སུ་རེ་ཁ་རེ་སུ་རེ་འདྲ་བཙོང་བྱས་དེ་ཡོད། དེ་དེ་ལས་ངའི་འཁྲུངས་ཁང་ཐག་ཉེ་བར་བ་ལ་ཨ་ནི་ཉོ་ཉན་ས་དེ་འདྲ་མི་འདུག་མ་གཞི་དེ་རེད་དངོས་གནས་རྡོ་དབྱིངས་ན་དེ་འདྲའི་རྩེད་མོ་རྩེ་བྱེད་ག་ཅིག་འདྲ་བས། བྱེད་ཀྱི་ཡོད་ལ་རྩེད་མོ་རྩེ་གི་ཡོད་ལ། དོན་གཅིག་ཨ་ཅག་རང་གིས་དེ་རྡོ་དབྱིངས་མིང་དེ་ངས་ཡོད་དེ་དེ་བརྙན་ཐུང་དེ་བསྐུར་དུས་ཡོད་དེ་ཨེཌ་བྱས་བཞག་གཅིག་བྱས་ན་ཡང་ཁོང་ཚོས་འདུག་ཀོན་ཊུ་རེ་བྱས་བྱས་ཕན་སི་ཡ་དེ་ཕར་བྱས་སོང་ཡང་རྗེས་མ་དུ་བ་ཚོང་བྱེད་པ་ཡིན་ནའི་རེད། ད་དུ་བ་གཅིག་བྱས་ན་ཕན་ཐོགས་ཡོང་རེད་པ་ལ། ལགས་སེ་ཐུགས་རྗེ་གནང་སྐུ་མཁྱེན། རེད་པ་ལ། འོ་ཐུགས་རྗེ་གནང་སྐུ་མཁྱེན། ལྷན་རྒྱས་ཚོས་ཀྱང་དེ་ཨ་ཅག་ལ་ཡ་དེ་ཀོན་ཊུ་བྱེད་རོགས་ཞུ་གི་ཡིན། ཨ་ནི་ཁྱེད་རང་གིས་ད་དེ་འདྲ་རིན་མེད་ཀྱི་ཀོན་ཊུ་ཅིག་ད་དེ་འདྲའི་དོ་ཁུར་ཅིག་བྱས་པ་ན་ཡང་དངོས་གནས་ཨ་ཅག་གི་མ་འོངས་པའི་མི་ཚེ་ཡིན་ནའི་རེད། འཚོ་བ་ཡིན་ནའི་རེད། གང་ཅིག་ལ་ཡ་འགྱུར་བ་འགྲོ་ཡ་གི་དེ་འདྲའི་རེ་བ་དང་དེ་འདྲ་ཡོང་གི་རེད། བྱས་ཙང་ལྷན་རྒྱས་ཀྱིས་མནོ་བསམ་ཞིག་གནང་རོགས་གནང་ཞུ་ཡིན། ལགས་སེ་ཁྱེད་ལ་ཞོག་ཟིན་འགྲིག་སོང་། ལགས་སོ། འོ་ཐུགས་རྗེ་གནང་། ད་འདྲ། ད་ལག་རྩལ་ཞིབ་ཅི་མེད་ལ་དེ་པ་ཟ་ཁང་ལས་འདི་རེ་བྱས་ཚུལ་བརྗོད་ཡོང་རེ་ལུགས་ཅིག་བྱས་ཤེས་ཡོད་ཅིག་ཐུགས་རྗེ་གནང་། ཁྱེད་ལ་ལགས་སོ། ཅིག་གནང་རོགས་གནང་། ལགས་སོ། ཁྱེད་རང་བཞུགས་གནང་། ལགས་སོ། ཁྱེད་རང་བཞུགས་གནང་། ཞིམ་པོ་བྱུང་སོང་ཤག་ཡོད་མ་རེད། ལག་རྩལ་ཁོ་ར་རེད། ཚུལ། ལས་མ་འདྲ་དང་བ། ཏིག་ཙམ་མང་མི་འགྲོ་སོང་། ང་མ་གཞི་སྐྱུམ་དང་དེ་འདྲའི་དགའ་པོ་ཞིག་རེད། དེ་འདྲའི་སྣང་དག་མི་འདུག་ད་ཞིམ་པོ་ཞིག་སོང་ཤག་ད་བྱས་ན། ཨ་ནི་ཨ་ཅག་རང་གིས་ད་རྗེས་དེ་ཁྱེད་རང་འདྲ་བའི་ད་དེ་འདྲའི་ང་ཚོའི་སྤྱི་ཚོགས་སྒང་མི་མང་པོ་ཡོད་རེད་པ་ལ། རེད་ལ། ཁོང་ཚོ་ལ་ཡ་ཅིག་སེམས་གཏིང་ནས་སྨོན་ལམ་ཟེར་ནས་ད་བཤད་འདོད་པ་དེ་འདྲ་ཅིག་བཤད་ན་ཡོང་འདུག་གམ། གཅིག་ནས་སོ་སོ་ལ་ཡ་ཕ་མ་མེད་བྱས་རྒྱུན་རིང་པོ་ཕྱིན་རྒྱུ། གཉིས་ནས་བཟའ་ཚང་བཀྲ་ཤིས་བྱས་རུག་རུག་བྱས་སྤུ་གུ་གསོས་འདྲ་བྱས་བསྡད་མཁན་མི་ཚོ་ལ་ཡ་ད་ ག་འདྲས་བཟོ་དགོས་རེད་པས། ངེད་ཀྱི་ལུས་ནས་ད་དེ་འདྲས་མ་ཡོང་ཤོག་ཟེར། ལྡོག་ཤོག་ཟེར་ལམ་སྟོན་ཡིན། རེད་རེད། ལགས་སོ་ཨ་ཅག་ཐུགས་རྗེ་གནང་། ཨ་ནི་ཨ་ཅག་རང་ལ་ད་ངའི་བརྙན་ཐུང་དང་དེ་འདྲ་བསྐུར། ང་ཚོའི་སྤྱི་ཚོགས་ཁྲོད་ཀྱི་མི་མང་པོ་ཅིག་གིས་ཁོ་རང་ཚོའི་སེམས་པའི་ཁྱེར་སོ་བྱས་བྱས་ཁྱེད་རང་ལ་ཡ་ད་བ་དཔལ་འབྱོར་ཡིན་ནའི་རེད། ད་གང་ཅིའི་ཐོག་ལ་ཡ་རོགས་རམ་དང་འདྲ་བྱེད་མཁན་ཐུག་པ་ཡིན་ན། ཁེ་བཟང་མ་རེད་པ། རོགས་རམ་ད་དེ་འདྲའི་ག་རེ་དང་ལེན་སོགས་བྱེད་ཐུབ་འདུག་གས། བྱེད་ཀྱི་ཡོད་ན་ལ། དངོས་གནས་དྲང་གནས་བྱས་ན་ང་རང་རྐང་ལག་ཆ་ཚང་ཡོད་རེད་པ། རེད་རེད། དུ་བ་སློང་ག་ད་འདྲ་ཟེར་ཕྱིན་མིན་ན་ནི་ཡག་པོ་ཡོད་མ་རེད་པ་ལ། རེད་རེད། ཨ་ནི་སོ་སོའི་དངུལ་སོ་ཏོ་ར་དེ་འདྲའི་ནག་ཅོག་གས་དུས་ན་ལས་སོ་སོ་ལ་ཡ། ཟ་མཁན་སུ་ཡིན་ནའི་འདྲ་ལ། ལས་སྐྱོ་པོ་སུ་ཡིན་ནའི་འདྲ་ག་གེ་མི་འདུག་ལ། ཨ་ནི་དུ་བ་དེའི་ནང་ན་ཡང་སྤུ་གུ་ང་གཉིས་ཁང་སྤྲད་ཡ་ལས་སོགས་པ་སྤུ་གུའི་དུ་བ་ཅིག་མེ་རིང་ད་ང་གཉིས་དུ་བ་གང་ཅི་ཐད་ལ་ཕན་ཐོགས་པ་ལས། ཨོ་རེད་རེད། བྱས་ཙང་ཅང་ལགས་སོ་ལགས་སོ། གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ཅག་རང་གི་ལས་ད། ཁོ་ཚོས་ཨ་ཅག་རང་ལ་ཡ་ད་དེ་འདྲས་སྙིང་རྗེ་ཆེ། ཨ་ཅག་རང་སྐྱོ་པོ་འདུག་བསམ་འདྲ་བྱས་སྤྲད་བྱུང་བསམ་སེམས་པའི་ནང་གནོན་ཤུགས་དང་ད་ག་ན་འདྲ་མི་འདྲ་བྱུང་མ་རེད། ཨ་ནི་ཁོ་ཚོའི་སེམས་པས་གཅེས་བྱས་འདུག་བྱས་བྱེད་ཀྱི་ཡོད་རེད་པ་ལ། ལགས་སོ། ཨ་ཅག་རང་གི་ལས་ད་ནང་རྣམ་རྟོག་མེད་བྱས་ཨ་གལ་སྲིད་ཟེར་ད་དེ་འདྲས་རོགས་པ་བྱེད་མཁན་དང་འདྲ་བྱུང་སོང་ན་ཨ་ནི་ཁོ་རང་ཚོ་ཐོ་ཆེ་ལས་ཨ་ནི་དེ་འདྲས་ཨ་ཅག་རང་གི་དཀའ་ལས་རེ་སྐྱོ་ཡང་རྗེས་མ་ཁྱེད་ཚོའི་འཚོ་བ་དང་ཡར་ཕྱིན་སོང་ན་ཡང་ཐུབ་པ་ཁྱེད་ཚོ་ལས་སྐྱོ་སེ་མི་མང་པོ་ཡོད་རེད་པ། རེད། དེ་ཚོ་རོགས་པ་བྱེད་ད་གལ་ཆེན་མ་རེད། ལགས་སོ་ལོ། དེ་ཁ་པར་འདྲ་དང་སྐད་འཕྲིན་ཨང་གྲངས་ཆ་རེད་པས། གཅིག་བཞག་གས། ཁོང་ཚོ་གཅིག་བྱས་ན་ཁོང་ཚོས་ཁ་སྣོན་བྱེད་བྱེད་ཡོང་། ལགས་སོ་ཡིན་ན། བྱས་ཏ་ཞེས་བྱས་ཝའི་བྱས་ཞའོ་ཞེས་ཇེ་མེད་པས། ནི་18889093112། ངས་འདི་ག་ནས་དེ་བྲིས་བྱས་ཡོད། ཅོག་ཙེ་ད་ཞིམ་པོ་ཞིག་བཟོས་བཞག་ཨ་ནི་ཇ་དམ་འདི་ཁྱེད་རང་ལ་ཕུལ་ཡ་ཡིན། ཐུགས་རྗེ་གནང་། ནི་འདི་ལྟོ་ཟས་ཚར་ན་ད་གིན་ནི་ལེགས་ཚར། ཇ་དམ་འདི་ཁྱེད་རང་ཕུལ་ཡ་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ་ལགས། ལགས་སོ་ཐུགས་རྗེ། ཝེ། ཨོ། སུ་ཡིན་པ་ལ། ཁྱེད་རང་ང་ཀུ་སེ་དོ་དེ་ནང་ཁྱེད་ལ་ཁྱེད་རང་ཕྱག་རོགས་གནང་མཁན་ཀམ་ཤི་མ་མ་དེ་ཡིན་པས། ལགས་སོ་ལགས་སོ། ཁྱེད་ལ་ཁ་སང་དེའི་ནང་བརྙན་ཐུང་ནང་ལ་ཡ་དེ་ལ་ཁ་ཤས་ཀ་ཅིག་ཡོད་སོང་ན་ཤ་ང་དུ་བ་ལས་དེ་ཡིན་པས། ཁྱེད་ལ་དུ་བ་ཞུ་གནང་ཨ་ཡོད། ཨོ་ཡོད་ཡོད། ང་དེ་ནང་ལོགས་དེ་ཁ་ཟས་དེའི་དུ་བ་ཅིག་ཐུམ་སྒྲིལ་རྒྱབ་དེ་ཡོད། ཁྱེད་རང་ག་པར་ཡིན་ན་ཞོ་དུ་བ་ཡོད་པས་ལ། ཨོ་ལ་ང་ད་རང་འདི་ནས་མར་ཁྱེད་རང་སྐྱིན་འདྲེ་ད་བར་ཀ་ཡང་འདི་ནས་མར་ཅིག་ཡོང་མི་ཉན་ཀུ་ཆི། ལགས་སོ་ལགས་སོ། ངས་མར་མཐོང་ཡོང་ཆོག་ལ། ཡོ་ཨ་ཅག་ཁྱེད་རང་ཕེབས་པས་ལ་དེ་རེད་ལ། ཡ་ཡ་ཕེབས་གནང་ད་ལེ། ལགས་སོ། དེ་ཁོང་ཚོ་ཁ་ཟས་དྲ་གཉིས་ད་ཅི། ཨོ་ལ་རེད་རེད། དྲ་བའི་ཐོག་ལ་མང་པོ་བསྐུར་ག་ཅི། ལགས་སོ་ཨ་ཅག་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ། ད་འདི་འདྲས་བྱུང་མ་རེད་དེ། ད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། ཐུགས་རྗེ། མ་ཡ་ཆེ། མ་ཡ་ཆེ་ཆེ། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ། ཨ་ཅག་འདི་ད་ད་གུ་ཆེ་ཡོང་འདུག་བས། ད་ང་ག་རེ་དེ་ཆ་གུ་སི་བཏང་པ་ད་ལམ་སང་པར་རྒྱབ་ཡ་འདིར་ད། ལགས་སོ། ཐུགས་རྗེ་གནང་། ཡང་ཕེབས་གནང་ད། འདི་ཞལ་ཏོག་ཅིག་བཞེས་ཤིག་ད། འདི་ད་ལས། ཞལ་ཏོག་ཅིག་བཞེས་ད། ཨ་ཅག་ཁ་ཟས་ཤིག་ལེན། ལགས་ཚ་ཞིག་ཕེབས་གནང་ད། ལགས་སོ་ལགས། ཐུགས་རྗེ་གནང་། ཨ་ཅག་ནང་བཞུགས་དང་བཞུགས་གནང་ད། ཨ་ལས་དེ་ལོ་གསར་གོང་ལ་འདི་འདྲའི་ཁ་ཟས་བྱུང་སོང་ཞུ་ག་ཅི་བ། ཨོ་ཤི་ཙང་ཅེ་ཉན་ཉན་འདུག་དེ་དྲ་ཐོག་ག་ལ་ཡ་ཅི་ལ་ར་དེ་འདྲའི་ངོ་སྤྲོད་ཞུ་དགོས་བསམ་བྱུང་དེ། ང་ར་ལ་དུ་བ་དུས་སུ་ཡོད་མ་རེད་པ། ཨ་ནི་ཡང་བསྐྱར་ཁྱེད་རང་སྐུ་མཁྱེན་ང་ཅ་ལག་ར་དེ་འདྲའི་ངོ་སྤྲོད། ཨོ་ག་རེ་ཅ་ལག་བཙོང་ཡ་བསམ་པ་ཡོད་པས། ཨོ་ལ། བྱས་ཙང་ད་ཅིག་ཏང་དེ་འདྲས་བཏང་ད་ཡོད་མ་རེད། ངས་དུ་བ་ཅིག་ཏང་དུ་བ་ཁ་པར་རྒྱག་ཕྲུ་གུ་རོགས་པ་དེ་ཚོ་ཡ་སྐད་ཆ་དྲིས་བྱས་ཆོག་ལགས་སོ། ཐུགས་རྗེ་གནང་། སྐུ་མཁྱེན་ཨ་ནི་ཕྱག་རོགས་བྱེད་གནང་རོགས་གནང་། ལགས་སོ་ལགས་སོ། ཁྱེད་རང་ང་རས་དུ་བ་ལ་ཡ་ཅ་ལག་ད་དེ་འདྲ་རྒྱུས་མངའ་མེད་ཙང་ཡག་པོ་ཅིག་ཡོང་གི་མི་འདུག་ལ། རེད་རེད། ཁག་མེད་བྱས་ཙང་། ཁྱེད་རང་ཡོ་ཡོ། སྐུ་ཐུགས་རྗེ་ཆེ། འདི་སྐུ་མཁྱེན་ང་ཕྱག་རོགས་ཅིག་གནང་རོགས་གནང་ཟེར་ཡང་བསྐྱར་ཅིག་ཞུ་གི་ཡོང་མི་ཡིན། ལགས་སོ། གནང་ལ་ཡོང་། ངས་བཙལ་རོགས་བྱས་ཆོག་ལ། ལགས་སོ་ལགས། ཐུགས་རྗེ་གནང་། སྐུ་མཁྱེན། ལགས་སོ། ཆེ་ལ། ངས་བུ། ཨ་ཝུའེ་ཤིང་ལེ་མི་ཁ་པར་དེ། ལགས་སོ་ལགས། ཁུ་པའི་གྲོགས་མཆོག་གཡུ་ཡི་རྡོ་རྗེ་ལགས། ག་རེ་གནང་གི་ཡོད་དགྲ་ནོར་ལགས། ཁ་པར་ལེན་མི་འདུག་ཨ་ལས་ཁ་པར་བྱུང་མེད། ལགས་སོ། འདི་སྐད་འཕྲིན་ཅིག་བཏང་བྱས་པ་ཡིན། ཨོ་ད་ངས་གོ་ཡོད་མ་རེད། ང་ད་འདི་ཇོ་ལགས་ཀྱི་མཉམ་པོ་ཀོ་ཧྥེ་ཁང་ནང་ལ་ཡོད། ཇོ་ལགས་མཉམ་དུ་བསྡད་དེ། ལགས་སོ་ལགས་སོ། ང་དེ་རེ་བ་ཅིག་ཞུ་ཡ་ཡོད་པས། རེ་བ་ཆུང་ཆུང་། ཨ་ལས་གསུང་རྒྱ་གནང་རོགས། དེ་རིང་ཕེབས་མེད་པའི་གནམ་གྲུ། དེ་རིང་ངལ་གསོ་ཡིན། དེ་ཏག་ཏག་དེ། ནམ་ཁ་སང་ངས་དེ་ག་ས་ཁྱུག་དབྱིངས་ནང་ལ་སྐུ་ཞབས་ཨ་ཅག་ཞིག་ཡོད་རེད། དེ་ཅ་ལག་དང་དེ་འདྲས་བཙོང་ཡག་གི་གྲ་སྒྲིག་རེ་བྱེད་འདུག་བ། ལགས་སོ་ལགས་སོ། ཁྱེད་རང་དེ་ག་རེ་ཅ་ལག་དང་འདྲས་ཡོད་ཙང་ཅིག་ཁྱེད་རང་དེ་ནས་གཡུང་ཅིང་དང་ད་དེ་ཚོ་རེ་ཐོར་བཏང་རྗེས་ཨ་ཅག་ལ་ཡང་ཅ་ལག་ཏིག་ཙི་དོ་བ་གཡང་ཕིང་དང་འདྲས་སྐྱེལ་རོགས་ཞུ་མི་འགྲོ། རེད་རེད། ད་ལྟ་ཏག་ཏག་གུས་པས་ཀྱི་དེ་ད་མགྱོགས་པོ་འདི་བྱས་ཡ་ཡིན་ད། དེ་རིང་སང་དུ་བ་སྒོ་ཕྱེ་ཡ་ཡིན་པ། ཧོ་ལ། རེད་རེད་ལ། ཨ་ནི་ཁར་དུ་ད་ལྟ་འདི་ཕྱི་ལོགས་ལ་ཡོད། ཕ་མཛོད་ཁང་ནང་ལ་ཕེབས་ཀྱི་ལ། ད་ཁྱེད་རང་གི་ཁ་སང་ཕེབས་གཅིག་ཕེབས་རོགས་ལ། ཨོ་ཡོང་ཡོང་ཡོང་། ཨ་ནི་ཕ་ཡོང་ངི། ལགས་སོ་ལགས་སོ་ལགས་སོ། སྣང་དག་ཡོད་མ་རེད་དེ་འདྲ་ད། ལགས་སོ། ཏག་ཏག་ཨ་ཅག་ཡི་དེ་ད་དེ་ང་ཁ་ཟས་བཙོང་ཟེར་སླེབས་སོང་། ཨ་ནི་ཨ་ཅག་ཁྲིད་བྱེད་ཕ་ཡོང་གི། ཕ་ཡ་ཧང་མཛོད་ནང་ཤོག་ཁ་ཚ་ཤོག་ལགས་སོ་ལགས་སོ། ངས་ཕ་ལོག་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། སྐར་མ་15ཅིག་སྐར་མ་20ཙམ་ཅིག་རྗེས་སླེབས་ཡོང་རོགས། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨོ་ཡ། ལགས་སོ། ཝེ་ཡུ་དོ། ང་གཉིས་དེ། ད་ཁྱུག་ཙམ་ཞིག་ལམ་སང་ཡིན། ལགས་སོ་ལགས་སོ། ང་གཉིས་དེ། ཨ་ཅག་ང་གཉིས་མཛོད་ཁང་དགོང་དྲོ་དེ་སླེབས་སོང་། ཡོ་ཡོ། ཨོ་ཙོ་ཨོ་ཙོ། ངས་ལམ་སང་ཡིན། སྣང་དག་མི་འདུག་ག་ལེ་ག་ལེ་གནང་རོགས། སྣང་དག་མི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ཚོ་ཅོ་ལེ། ཕེབས་པས་ལ། སྣང་དག་མི་འདུག་ལ། ལ་ཁྱེད་མི་ཆུང་ལ། དེ་ཉི་མ་དྲོ་མོ་བྱེད་ཡག་པོ་འདུག་ལ། འདུག་ལ། དགུན་གྱི་ཉི་མའི་གླིང་རེད། ད་དེ་སྒོ་ཕྱེ་ཁག་པོ་ད་ནི་སྒོ། ལགས་སོ་ལགས། ལགས་སོ། ད་ལས་དེ་དེ་ལྟར་དེ་མང་པོ་ཞིག་འདུག་ས་དེ་དེ་མང་པོ་རེད། སྣང་དག་མི་འདུག་དེ་འདྲ་ཞིག་རེད། ད་ཐེངས་འདི་ང་ད་དེ་འདྲ་ཅ་ལག་མང་པོ་ཞིག་ཡར་ཡོང་དང་ཡོང་བཞིན་པའི་སྒང་ཡིན། མ་མཇལ་རེད་ལེ། མ་མཇལ་གྱི། ཞེ་པོ་ཅིག་ཕིར་ཕིར་ཡས་ལས་ཕིར་དུས་ནི་མཇལ་མ་རེད་པ། ཨ་ནི་འདུག་པ་ལས་བྱེད་ལས་ཐུག་བྱེད་ཀྱི་ཨ་ལས་པའི་ཁ་ཟས་ད་བྱས། ཁྱེད་རང་ལོ་མང་པོ་ཞིག་འདི་རེད་ཤག་དེང་སང་སྤྱི་ཚོགས་སྒང་ལ་ཡ་དེ་འབྲེལ་བ་ཞེ་པོ་མ་བྱུང་ན་ཨ་ནི་རྒྱང་རིང་ད་ཡིན་ན་རྒྱང་རིང་བཏང་འདོད་མེད་ད་ང་། ཅི་ལྟ་ནས་ས་ལས་ལས་ལས། ང་པར་ཞིག་རྒྱག་ད་ལ། རང་རེད་ཁ་ཡོང་མ། དྲ་བའི་སྒང་ལ་ཡ་ཙམ་ཅིག་ཉན་ས་དེ་མིན་པར་མ་རྒྱབ་ན་ག་ནས་ཡོང་རེད་པ་ལ། དྲ་ཐོག་ལ་ཡོད་དེ་ཅི། ཨ་ཅག་དེ་གི་ངས་དེ་ཁ་པར་ནང་བཞག་དེ་རེད། ཁ་སང་ཅི་ད། ཐུགས་རྗེ་ཆེ། དུ་ཡིན་ན་ཅི་སྐུ་ཉོན་ཡོད་མཐོང་ཉོན་ཡོད་ན་མེད་ན། ངས་མཐོང་གི་ལོས་རེད། ཨ་ཅག་མདོ་སྡེ་ནས་ཡིན་གསུངས་འདུག་ཨོ་དེ་རེད། ཨ་ཅག་དེ་རེད། ཨ་ཅག་གི་བརྙན་ཐུང་ངས་མཐོང་བྱུང་། ཁ་སང་འདུག་པ་ཁོང་གི་ཇ་དམ་འདི་བཙོང་གི་འདུག་པ། གཡུ་ཡི་རྡོ་རྗེ་གི་རྟགས་ཅན་གྱི་ཇ་དམ་འདི། ཨ་ནི། ད་རྡོག་རྡོག་རེ་བྱས་ན་ཨ་ཅག་དེ་ད་ཡོང་ཅིང་དང་ད་དེ་ཚོ་གང་ཅིའི་ཐོག་ལ་དགོས། ལགས་སོ་ལགས་སོ། སྣང་དག་མ་དགོས། ད་ལྟ་ང་རའི་གི་ད་ཚད་གཞི་མཐོ་ཤོས་དེ་ག་ནས་བཟོས་བྱེད་ཀྱི་ཡིན། གཅིག་ནས་ཨ་ཅག་ལ་ཡ་དེ་འདྲས་སུ་རོགས་པ་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་ལ་དགོས་ཅིག་རོགས་པ་ད་དེ་འོས་འགན་རེད་པ། རེད། གཉིས་ནས་ཁྱེད་རང་གིས་གུས་པ་ལ་ཡ་རེ་ཞུ་དེ་འདྲས་ཞིག་དོན་ད་དེ་མ་བྱས་ན་ཡོང་མ་རེད་པ། ལགས་སོ། གུས་པས་ད་ག་འདྲ་ཅིག་ང་ཚོ་ཡོང་ད་ག་འདྲ་ལབ་དགོས་རེད། དེ་ལ་ཡ་དངུལ་སྤྲད་དེ་ལ་ཡ་ཁེ་བཟང་སྤྲད་དེ་འདྲ་ཚད་གཞི་ཅིག་ཡོད་རེད་པ། དེ་ནང་ལོགས་ཀྱི་མཐོ་ཤོས་དེ་བཞག་བྱས་ཅིག་ཨ་ཅག་ལ་དེ་བྱེད་ཀྱི་ཡིན། ཐུགས་རྗེ་གནང་། དེ་ག་ནས་ཨ་ནི་ཅིག་ད་ཅ་ལག་ཡག་གི་ད་དེ་ཚོ་ཡིན་སོང་ན་ཨ་འོས་སྦྱོར་ད་དེ་ཚོའི་སྒང་ནས་ཡིན་དེ་བྱེད། ལགས་སོ། ཨ་ཅག་མ་གཞི་ད་ལྟ་ཁོང་ཚོའི་གི་གུས་པའི་གི་རོགས་པ་གི་འཕྲིན་ཕྲན་གནོད་གནང་བྱས་ཨ་ནི་ཁོང་ཚོས་ནམ་རྒྱུན་རྟག་པར་དེ་འདྲས་བྱས་ཡོང་གི་རེད། ཅ་ལག་སྐྱེལ་ད་དེ་འདྲས་ཨ་ནི་ཞུ་གི་ཅ་ལག་གསར་པ་ཡོད་སོང་ན་ཨ་ཅག་ལ་ཁ་ཐུག་ཁ་ཐུག་ཁ་ཐུག་སྒུག་འོ་ནི་འདྲ་ཁྱེད་རང་གི་ཕེ་སྐུ་བྱས་ཡིན་གཅིག་མིན་གཅིག་གི་བརྡ་ཁྱབ་དེ་རྒྱབ་དགོས་ཀྱི་ཡོད་མ་རེད་ལ། ཁྱེད་རང་གི་བེད་སྤྱོད་དང་ཡག་པོ་འདུག་བསམ་ན་ཨ་ཁོ་རང་ཚོ་ལ་ཡག་འོས་སྦྱོར་ཞུས་རེད་བ། རེད་རེད། གཅིག་གུས་པས་སྤྲད་སོང་བསམ་བྱས་བྱས་ཁྱེད་རང་གི་འོས་སྦྱོར་ཞུས་བསྡད་ན་ད་དེ་ང་ཚོ་ཅ་ལག་དེ་ཁྲལ་གི་སོར་ཅིག་འགྲོ་གི་འདུག་བ། རེད་རེད། ཁྱེད་རང་བེད་སྤྱོད་བཏང་བྱས་ད་དེ་དངོས་གནས་ཡག་པོ་འདུག་བསམ་སོང་ན་ཨ་ནི་བཙོང་རོགས་ཞུ་ཡས་ཡིན་རེད་བ། ཡག་པོ་མི་འདུག་བསམ་ན་ཨ་བེད་སྤྱོད་བཏང་དེ་འདྲས་བཞག་ཤོག་ད་ག་རེད། ང་ཚོའི་མ་གཞི་ནས་ཅིག་འཛད་སྤྱོད་པ་ལ་འགན་འཁྱེར་ཡག་སོ་དེ་གཙོ་བོ་རེད་བ། དེང་སང་ཁྲོམ་རའི་སྒང་ལ་ཡང་ཅ་ལག་སྣ་རིག་པོ་ཚོ་ཡོད་དུས་ཙམ་པ། ཨ་ནི་ཡང་ཅིག་ག་འདྲ་ལབ་དགོས་རེད། དེ་འདྲའི་སྒང་ལ་ཡང་འགན་མ་འཁྱེར་ན་གཅིག་ནས་ཚོང་རྒྱུན་རིང་རྒྱུ་བས་རེད་བ། ད་ལྟ་གུས་པས་ཀྱི་ད་ག་འདྲ་ལབ་དགོས་རེད། ཅ་ལག་མཁོ་འདོན་བྱེད་སའི་གི་མཛོད་དེ་རེད། མིང་ལ་འབྲས་ལྡན་ཞུ་གི་ཡོད་ད། གང་ལྟར་ཅིག་ཁྱེད་རང་འབྲས་བུ་དང་ལྡན་པ། ང་ཡང་འབྲས་བུ་དང་ལྡན་པ་རེད། ཚང་མ་ལོག་པ་ཅིག་འབྲས་བུ་དང་ལྡན་པ། གང་ལྟར་ཅིག་ལས་བྱས་པའི་ལན་ལ་ཡང་འབྲས་བུ་སྨིན་ཡག་གི་རེ་སྨོན་ར་བ་བྱེད་ཅེས་འབྲས་ལྡན་ཞུ་གི་ཡོད་ད། ཨ་ནི་ཨ་ཅག་ཁྱེད་རང་གི་གདམ་རོགས་གནང་ད་ག་རེ་ཁྱེར་ནས་ལས། དེ་རིང་ཁྱེར་འགྲོ་རོགས་གནང་ད་ཞེས་ལ། ཨ་འདི་དེ་འདྲ་ག་ནས་ག་ནས། ཁྱེད་རང་གིས་འདི་ཨ་ཅག་ལ་ཡ་འདི་བྱེད་རོགས་བསམ་མི་འགྲོ། ཨ་ནི་ཁོའི་གྲུ་གྲོང་ཀ་དང་ད་ཁྱེད་རང་མིང་འདི་ཨ་ཅག་གིས་འདི་ཅིག་ལབ་བྱེད་རོགས་བསམ། རེད་རེད་རེད། ལགས་སེ་ལ། ང་ཚོ་རྒྱ་སྐད་ནས་གཞན་ཕིང་ཀོང་ཀྲང་ཟེར་ཞིག་འདུག་བ། དེ་ནང་ལ་འཛུལ་བྱས་བྱས་གུས་པས་ཀྱི་མིང་ལ་འདི་བརྒྱབ་ཡོད་ལེ། བོད་ལྗོངས་ཤིས་ཙང་རེད་བ། དེ་གུས་པའི་མིང་ཡོད་ལ། བཀྲ་ནོ་ཟེར་ཡིན། བཀྲ་ནོ། དེ་ནས་གཡོ་ཕིང་ཟེར་ཡིན། འོ་འདི་ཡིན། ཤིས་ཙང་བཀྲ་ནོ་གཡོ་ཕིང་ཁུ་ཟེར་ཞིག་འདུག་བ། འོ་དེ་དེ་གི་ནང་ལོགས་ལ་འཛུལ་སོང་ན་ད་གུས་པའི་ཅ་ལག་ད་ལྟ་མང་པོ་ཅིག་དེ་ཡ་བཀལ་བཞག་ཡོད་ལ། དེ་ནམ་རྒྱུན་ཤོག་གུ་ལས་གོ་རོ་ག་ཡག་ཡོད། ད་དེ་འདྲས་ཞུས་ན་ཡོང་མ་རེད། ནི་ཁྱེད་རང་ཅིག་གཟིགས་ན་ད་ཧང་སང་ཡ་རེད། མཐུག་པོ་ཞེ་པོ་ཡོད་རེད། དེ་འདྲས་24་རེད་དེ། རེ་ལ་12 12། གཉིས་ལ་ཡ་སྒོར་69་རེད། རྗེས་ལུས་སྒོར་ཚད་གཞི་རེད། གཟིགས་ན་ད་ཅག་རེད་དོ་བ། ཧང་སང་ཡ་ཡོད་རེད། དེ་ཤོག་གུ་གཅིག་དང་4000་ལྷག་ཙམ་ཡོད་རྒྱུ་རེད། དེ་འདྲས་གཅིག་ལ་ཡ་ལེ་སི། ཨ་ཙི།